ཡུ་ཊུབ་ཐོག་ལ་ཁ་པ་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་སྐུ་ཞིག་ཁ་པར་ཞིག་དེ་འདྲ་ཁ་བྱང་ཨེ་པལ་ཨའི་ཌི་ལབ་ཀྱི་ཡོད། འོ་དེ་གི་དེ་ནས་གསང་བ་ཨང་གྲངས་འཕྲིན་པ་བརྒྱབ་པ་ཡིན་ན་ག་འདྲ་བཟོ་དགོས་ཡོད་མེད་འོ་དེ་སྐོར་བཤད་ཡ་ཡིན། དེ་ནས་ངས་དེ་སྔོན་སྐུ་ཞིག་ཁ་པར་ཞིག་ད་ལྟ་ཨ་ནི་ཨེ་པལ་ཨའི་ཌི་ག་འདྲ་བཟོ་དགོས་ཡོད་མེད་འོ་དེ་སྐོར་ངས་བརྙན་ཐུང་ཞིག་བཟོས་ཡོད། ད་གལ་སྲིད་དེ་ལྟ་ཡ་ཡིན་པ་ཡིན་ན་གང་དེ་ལ་ད་ལྟ་ཐིག་ནང་ལ་སྐུ་ཞིག་ལ་ཤ་དེ་གི་འདུག་འོ་དེ་ག་ལ་གནས་པ་ཡིན་ན། འོ་དེ་ནས་ལྟ་ཐུབ་ཀྱི་རེད། ད་དེ་ད་ལྟ་ངས་སྐུ་ཞིག་ཁ་པར་ད་ལྟ་གསང་བ་འཕྲིན་པ་ཅན་དེ་བཟོ་ཡ་དེ་སྟོན་ཡ་ཡིན། གློག་ཀླད་ནང་སྟོན་ཡ་ཡིན། གང་ཡིན་ཟེར་ན་དེ་སྔོན་ཁ་པར་གྱི་ནང་ལོགས་ཀྱི་དེ་ནས་ཁ་ཤས་ཀྱི་ཡང་དྲ་གྲོགས་ཁ་ཤས་སྐུ་ཞིག་ཁ་བྱང་བཟོ་འོང་དུས་དེ་ནས་ཕ་གིན་ཚོས་ད་སྐུ་ཞིག་རང་གི་དེ་ནས་ཨི་མེལ་ཅིག་བཏང་འོང་གི་རེད། འོ་དེ་ཡོང་གི་མི་འདུག་ལབ་དེ་མང་པོ་བྱུང་སོང་། ད་གློག་ཀླད་བཟོས་པ་ནས་དེ་ཏག་ཏག་ཡོང་གི་འདུག་ད་དེ་བཟོ་བ་ལ་དང་པོ་དེ་ནས་དེ་ག་ལ་འགྲོ་གི་རེད། ད་www.apple.com ལབ་ཡ་ཞིག་འདུག་དེ་ག་ལ་འགྲོ། ཨ་ནི་དེ་ག་འགྲོ་ཚུལ་དེ་ཚོ་དེ་ལ་ཨ་ནི་འཇོག་ལག་རྟགས་འདྲ་ཞིག་འདུག་འོ་དེ་ག་ལ་ཅིག་ནས། དེ་འདི་ཅིག་ནས་འོ་དེ་དེ་ནས་ཁོ་རང་ཅིག་མར་ཤར་འོང་གི་རེད། དེ་ནས་མར། ད་དུས་མར་ཤར་སོང་། དུས་མར་ཤར་འོང་དུས་དེ་ནས་དེ་ལ་ཐ་མ་ཐ་མ་དེ་ལ་sign in ཟེར་མཁན་ཞིག་འདུག་འོ་དེ་ག་ལ་ཅིག་ནས། ད་དེ་ག་ཅིག་ནས་དེ་འདྲ་ཞིག་ཁ་ཕྱེ་འོང་གི་རེད། ད་གིན་དེ་ལན་ཏག་ཏག་དེ་མི་བྱེད་ད་དེ་བཟོ་ཡིན། ད་དེ་ག་ཁ་ཕྱེ་འོང་དུས་དེ་འདྲ་ཞིག་སླེབས་འོང་གི་རེད། དེ་འདྲ་ཞིག་སླེབས་འོང་དུས་དེ་ནས་གལ་སྲིད་ཁྱོད་ཀྱིས་ད། ཨ་ནི་སྐུ་ཞིག་ཁ་བྱང་ཨེ་པལ་ཨའི་ཌི་དེ་དྲན་པ་གསོས་པ་བྱས། དེ་ནས་གསང་བ་དྲན་པ་གསོས་ཀྱི་མེད་པ་ཡིན་ན། ཨ་ནི་དེ་ལ་ག་རེ་ཨ་ནི་forget your Apple ID or password ལབ་ཡ་འདུག་དེ་ག་ཅིག་ནས། ད་དུས་ནས་འོང་དུས་དེ་ནས་ད་དེ་འདྲ་ཤར་སོང་། དེ་ནས་དེ་ལ་དེ་ན་ང་ཚོ་ཨི་མེལ་ཁ་བྱང་བླུགས་ས་ཞིག་འདུག་ད་དེ་ག་རེ་ཟེར་དུས་ཁྱོད་རང་གི་ཨེ་པལ་ཨའི་ཌི་ག་རེ་ཡིན་པ་དེ་དེ་ཕར་བླུགས། དེ་བླུགས་ཡང་འགྲིག་གི་རེད། ད་དེ་སྔོན་མ་ཨི་མེལ་དང་གཅིག་པ་གཅིག་རྐྱང་རེད་བ། དེ་བླུགས། བྱས་ཙང་དེ་འོག་མ་དེ་ནང་ལ་དེ་ནས་དེ་ཟུར་དེ་ན་ཨིན་ཇི་ཚིག་ཁ་ཤས་མཐོང་འདུག་དེ་ཕར་ཇི་མ་ཇི་བཞིན་ཡི་གེ་ཆེ་ཆུང་ག་རེ་ཡིན་ན་མ་ནོར་བ་ཞིག་བླུགས་དགོས་ཀྱི་རེད། འོ་ད་དུས་བླུགས་ཚར་སོང་། དེ་ནས་གང་དེ་ལ་ད་སོ་སོ་གི་ཨི་མེལ་ཁ་བྱང་དེ་བླུགས། ད་གང་ལྟར་ཨེ་པལ་ཨའི་ཌི་དང་ཨི་མེལ་ཁ་བྱང་གཅིག་པ་གཅིག་རྐྱང་རེད། འོ་དེ་བླུགས། དེ་ནས་འོ་དེ་ལ་དེ་ན་སོ་སོ་དེ་ལ་ཨིན་ཇི་ག་རེ་དྲན་དེ་བླུགས། དེ་ཚར་བ་ཡིན་ན་དེ་ནས་ཨ་ནི་དེ་ག་ཞིག་འདུག་འོ་དེ་ག་ནས་ཡ་རེད། ད་དེ་ད་ལྟ་དེ་ཡི་གེ་དེ་བླུགས་ཡི་གེ་བླུགས་རྒྱུ་ནོར་ཤག་ལབ་སོང་། ད་དེ་གལ་སྲིད་དེ་ཡག་པོ་མཐོང་མེད་པ་ཡིན་ན་དེ་འདི་ལ་new code ལབ་ཡ་དེ་ག་ཞིག་མནན་ན་འགྲིག་གི་རེད། ཡང་བསྐྱར་སྟོན་འོང་གི་རེད། ཨ་ནི་དུས་ཕར་ནས་ཡང་བསྐྱར་ད་རང་བླུགས་ཚར་རང་ད་ག་ནས་གཅིག་པ་གཅིག་རྐྱང་བྱས་དེ་ག་ལ་འགྲོ། ད་དུས་ཕར་འགྲོ་ཚར་འོང་དུས་དེ་ནས་དེ་ལ་གཉིས་ཤར་འོང་ད། ད་ཁྱོད་ཀྱི་གསང་བ་འདྲ་མེད་པ་བཟོ་ཡ་ཡིན། ཡང་མིན་ན་ད་དང་པོ་བཟོ་ནས་ང་ཚོ་དྲི་བ་དྲིས་ལན་བྱེད་རོགས་དེ་ག་རེ་བཟོ་ཡ་ཡིན་ལབ་ཡ་ཅིག་འདུག་ད་དང་པོ་ད་ལྟ་གསང་བ་འདྲ་མེད་པ་བཟོ་ཡ་ར། གསང་བ་འདྲ་བརྗེད་པ་བརྗེད་འོང་དུས་དེ་འདི་ག་ལ་ནས། I need to erase my password ལབ་ཡ་ཅིག་འདུག་དེ་ག་ལ་ཅིག་ནས། དེ་ནས་དེ་ག་ལ་རྟགས་ནག་པོ་བརྒྱབ་འདུག་དེ་བརྒྱབ་ན་དེ་ནས་དེ་ལ་continue ལབ་ཡ་ཅིག་འདུག་དེ་ག་ལ་ནས་རེད། དེ་ག་ལ་ཕར་ནས་ཚུར་དུས་ད། ད་ཁོ་དེ་ལ་ཡང་ཐབས་ཤེས་གཉིས་ཡོད་རེད། ད་གང་ལྟར། ཅིག་དྲི་བ་གི་ལན་ང་ཚོ་ད་ཁ་སང་སྔོན་མ་དང་པོ་དང་པོ་ཨ་ནི་བཟོ་འོང་དུས་དེ་ནས་དྲི་བ་གི་ལན་བརྒྱབ་དེ་བྱས། དེ་ཡང་མིན་ན་ཨི་མེལ་བརྒྱུད་ནས་དེ་ནས་ཁྱོད་རང་ལ་ད་ཁོ་ཚོ་ཁ་བྱང་བཏང་འོང་གི་རེད། འོ་དེ་བརྒྱུད་ནས་ག་རེ་བྱས་ནས་འགྲོ་གི་ཡིན་ཟེར། ད་དེ་སོ་སོ་བདམས་རོགས། ག་རེ་ད་གལ་སྲིད་དྲི་བ་ཚང་མ་ལན་བརྒྱབ་ཡོད་པ་ཡིན་ན་དེ་ད་ག་རང་བྱས། གལ་སྲིད་དེ་བརྒྱབ་མེད་པ་ཡིན་ན་དང་པོ་དེ་བཞག་ན་འགྲིག་གི་རེད། ཀོན་ཊི་ནིའུ་བྱས། འདི་ད་ཁོ་འདུག་འགྲིག་ད་རེད་རྒྱག་སོང་། ད་ཁོ་ཚོ་ང་ཚོ་ད་ཨི་མེལ་གང་དེ་ནས་དེ་བཏང་ཚར་རེད། ད་ཨི་མེལ་ད་ཁོ་རང་ཨི་མེལ་བཏང་ཡོད་རེད། འོ་དེ་ལ་ལྟ་ཡ་རེད། དེ་འདྲ་ལ་ཡ་དེ་ནས་རོ། དེ་ནས་ད་གིན་ད་ག་བ་ཡིན་ན་འོ་དེ་ག་འགྲོ་ཡ་རེད་ད། ད་སོ་སོ་གི་དེ་ནས་ཇི་མེལ་བརྗོད་རོ། ད་གིན་ཁོ་རང་གི་ད་ཁ་བྱང་ཅི་ས་དེ་ཡ་ཁ་ཕྱེ། དེ་ཡ་ཁ་ཕྱེ་ཡོང་དུས་དེ་དང་པོ་དང་པོ་དེ་རེད་དོ། དེ་ཨེ་པལ་ལབ་འདུག་དེ་མིང་ཁོ་རང་གཙོ་བོ་དེ་ཡ་ཡིག་དོ། དེ་ནས་དེ་ག་ལ་དེ་འདྲ་དེ་ཅི་དོ་དེ་ག་ལ་ཅི་ནས་དེ་ག་ནས་དེ་འདྲ་ཞིག་ཁ་ཕྱེ་ཡོང་གི་རེད། ད་དེ་འདྲ་ཞིག་ཁ་ཡ་ཕྱེ་ཡོང་དུས་དེ་ནས་དེ་ལ་མང་པོ་ཤར་དེ་དོ། དེ་ནས་དེ་ནང་ལ་ད་ལྟ་དེ་ལ་rest now ལབ་མཁན་ཅིག་དོ། འོ་དེ་ག་ལ་ནས་རེད། དེ་ག་ནས་དེ་ནས་ཡང་གཞན་པ་ཅིག་ཁ་ཕྱེ་འགྲོ་གི་རེད། འདི་ད་ག་རང་ད་གིན་དེ་ག་སླེབས་སོང་། དེ་ནས་གང་དེ་ལ་གསང་འདྲ་གསར་པ་བརྒྱབ། འོ་དེ་ལ་ད་ག་རང་གཅིག་པ་གཅིག་རྐྱང་། གང་དེ་དང་པོ་བརྒྱབ་ཅིག་འོ་དེ་ལ་ད་confirm ལབ་གི་འདུག་དེ་དངོས་གནས་ཡིན་མིན་ད་ཚོད་ལྟ་འདྲ་བྱེད་ས་འདྲ་བྱེད་རོགས། འོ་དེ་བྱས་རེད། ད་གསང་འདྲ་གསར་པ་བརྒྱབ་རེད། ད་དེ་ལ་གསང་བ་འདྲ་བརྒྱབ་དུས་དེ་ནས་ཡང་ནང་གི་དང་པོ་གསར་པ་བཟོ་བ་ནས་གཅིག་པ་གཅིག་རྐྱང་རེད། དེ་ནས་དེ་ལ་ཁོ་རང་ཚང་དགོས་ཡ་མང་པོ་ཚང་། དེ་ནས་དེ་ལ་ཡ་སེར་པོ་ཆགས་དགོས་འདུག་སེར་པོ་ཆགས་ན་འགྲིག་གི་རེད། ད་དེ་ནས་སྔོན་པོ་བྱས་ན་འདི་དཔེ་ཡག་པོ་ཆགས་ཡོད་རེད་མ་གཏོགས་དམར་པོ་དེ་དེ་ཡོད་པ་ཡིན་ན་ནི་གསང་བ་འདྲ་དེ་འདྲ་ནུས་པ་ཆུང་དྲགས་ལབ་དགོས་ར། ད་ཅིག་མཁྲེགས་པོ་ཞེ་དྲག་མེད་དེ་དུས་སུ་ཁོ་ཚོ་ངོས་ལེན་བཟོ་གི་མ་རེད། ཡང་མིན་ན་སེར་པོ་དང་ཡང་མིན་ན་སྔོན་པོ་ཆགས་བཟོ་དགོས་རེད། ད་དེ་ལ་གསང་བ་འདྲ་རྒྱབ་དེ་འོག་ལ་གཅིག་པ་ཅིག་ད་ག་ནང་བཞིན་རྒྱབ། དེ་ནས་དེ་ལ་ཨ་ནི་རེ་སེཊ་པ་སི་ཝར་ཌི་ལབ་ཡ་ཟེར་བ་དེ་ག་ཞིག་ནས་རེད། འོ་དེ་ནས་ཚར་ཚར་ནས་ད་ད་ག་རང་ཆགས་ཚར་རེད། ད་རེ་སེཊ་ཆགས་ཚར། དེ་ནས་པ་སི་ཝར་ཌི་ཅེན་ཇི་ཆགས་ཚར་སོང་། འོ་དེ་དགོས་རེད། ད་དེ་འདྲ་བྱས་པ་ལ་ད་གཙོ་བོ་ངེས་དགོས་ཡ་དེ་ག་རེ་ཟེར་ན་ཡང་མིན་ན་ཁྱོད་རང་གི་ཨི་མེལ་ཁ་བྱང་འདི་དང་དེ་གི་གསང་བ་འདྲ་དེ་ད་ངེས་པར་དུ་ངེས་དགོས་རེད། དེ་མ་ངེས་པས་ན་ད་ཡང་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།